བཅུ་པ་དུག་གི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་དེ་རིང་སློབ་ཚན་འདི་དབུ་འཛུགས་ཞུ་གི་ཡིན། ད་དེ་རིང་སློབ་ཚན་འདི་སློབ་དུས་གསུམ་པ་ཉིན་གསུམ་པ། ང་ཚོ་ཉིན་དང་པོ་དེ་ལ་ནི་སྒྲ་བྱིན། ཉིན་གཉིས་པ་དེ་ལ་དང་སྒྲ། དེ་རིང་ཉིན་གསུམ་པ་ཡིན་ན་སློབ་དུས་གསུམ་པ་དེ་ལ་དེ་སྒྲའི་སྐོར་འགྲོ་ཡ་ཡིན། ད་དེ་སྒྲའི་སྐོར་འགྲོ་ཡིན་པའི་སྐབས་ལ་དང་པོ་ཀ་བ་དེ་ནང་ལ། ཀ་དེ་ནང་ལ་གང་ཟེར་དེ་སྒྲའི་ཕྲད་སྒྲུབ་ཚུལ། ཀ་དེ་དེ་སྒྲའི་ཕྲད་སྒྲུབ་ཚུལ་རྩ་བ། ད་ཁ་སང་ང་ཚོ་མང་ན་ནི་སྒྲའི་ཕྲད་སྒྲུབ་ཚུལ། དང་སྒྲའི་ཕྲད་སྒྲུབ་ཚུལ། ད་ག་ནང་བཞིན་འདི་རུ་ཡང་ག་རེ་འདུག་ཟེར་ན་དེ་སྒྲའི་ཕྲད་སྒྲུབ་ཚུལ་ད་གཟིགས་ཨ། ཕ་གི་ནང་གང་མིང་གི་ནི་ཡ་མཐའ་རུ། གསུམ་པ་ལ་ནི་ཨི་སྦྱར་བ། འདུག་ཨ། མི་དེ་འགྲེལ་བཤད་གང་ཟེར་ཞེས་པའི་འགྲེལ་བརྗོད་ནི་གང་ཡང་རུང་བའི་མིང་གི་ཡ་མཐའ་སྟེ། ཡ་མཐའ་ཡང་ན། ཐོག་མ་ཡ་མཐའ་ཧ་གོ་མེད་ན་ཐོག་མ་ལབ་པ་རེད་ལབ་རེད། ཐོག་མར་རྗེས་འཇུག་གི་གསུམ་པ་ད་ཡིག་ལ་དབྱངས་ཨེ་སྦྱར་བས། དབྱངས་ཨེ། ཨེ་དེ་འགྲེང་བུ་སྦྱར་བས། ཨེ་འགྲེང་བུ་ཨེ་ལབ་ན་འགྲེང་བུ་ལབ་རེད། སྦྱར་བས་དེ་ཞེས་སྒྲུབ་འདུག་ད་དེ་སྒྲའི་ཕྲད་སྒྲུབ་ཚིག་རྐང་གཉིས་འདུག་གང་མིང་གི་ནི་ཡ་མཐའ་རུ། གསུམ་པ་ལ་ནི་ཨེ་སྦྱར་བ། མིང་ཚིག་གང་ཡང་རུང་བའི། གང་ཡང་རུང་བའི་མིང་གི་ཡ་མཐའ་ཡང་ན་ཐོག་མར་རྗེས་འཇུག་གི་གསུམ་པ་ད་ཡིག་ལ་དབྱངས་ཨེ་ཡང་ན་འགྲེང་བུ་སྦྱར་བས་དེ་ཞེས་སྒྲུབ་པ་རེད་ལབ་རེད། དེ་སྒྲའི་སྒྲུབ་ཚུལ་དེ་གཅིག་བྱས། ད་གཉིས་པ་ཁ་བ། དེ་སྒྲའི་འཇུག་ཡུལ་དགུ་ཡི་རྩ་བ་འདུག་དེ་སྒྲའི་འཇུག་ཡུལ་དགུ་ཡོད་རེད། དེ་སྒྲ་ལ་འཇུག་ཡུལ་དགུ་ཡོད་རེད། དགུ་ཡི་རྩ་བ། ཐ་སྙད་དབང་དུ་གསུམ་ཡིན་ཏེ། དངོས་པོའི་དབང་དུ་བཞི་རུ་འགྱུར། དུས་ཀྱི་དབང་དུ་གཉིས་ཡིན་ནོ། ཐ་སྙད་དབང་དུ་གསུམ་གསུམ་ཆགས་སོང་། དངོས་པོའི་དབང་དུ་བཞི། གསུམ་སྒང་ལ་བཞི་བསྡོམས་ན་བདུན། དེ་ནི་ཕ་གི་ནང་ལ་དུས་ཀྱི་དབང་དུ་གཉིས་བརྒྱད་དགུ་འདུག་ཐ་སྙད་དབང་དུ་གསུམ། དངོས་པོའི་དབང་དུ་བཞི། དུས་ཀྱི་དབང་དུ་གཉིས། ད་དེ་སྒྲའི་འཇུག་ཡུལ་དགུ་སོགས་དེར་ད་རེ་རེ་བྱས་ནས་མར་འགྲོ་ཡ་རེད། ད་ག་པ་དེ་ནང་ལ། དེ་སྒྲའི་འཇུག་ཡུལ་མདོར་བསྟན་པ་ལ་གསུམ། དང་པོ་དེ་སྒྲའི་ཕྲད་འཇུག་ཡུལ་དགུ་དེ་རེ་རེ་མ་བཤད་པའི་སྔོན་ལ། ང་ཚོ་མ་སོང་ན་གཅིག་མདོར་བསྡུས་བྱས་ནས་མདོར་བསྡུས་བྱས་ཐ་སྙད་གཅིག་བྱས། ཐ་སྙད་དབང་དུ་གཅིག་བྱས། གཉིས་པ་དེ་དངོས་པོ་བྱས། གསུམ་པ་དུས། འདུག་དེ་སྒྲའི་འཇུག་ཡུལ་མདོར་བསྟན་པ་མདོར་བསྡུས་བྱས་ནས་བཤད་པ་ཡང་ཐ་སྙད་བྱས། ཐ་སྙད་དབང་དུ་བྱས། དངོས་པོའི་དབང་དུ་བྱས། དུས་ཀྱི་དབང་དུ་བཤད་ཀྱི་ཡིན་ལབ་པ་རེད། ད་ཐ་སྙད་འདུག་དེ་སྒྲའི་འཇུག་ཡུལ་མདོར་བསྟན་པ་དེ་མདོར་བསྡུས་བྱས་ནས་བཤད་པ་ཡང་ན་ཐ་སྙད་བྱས། དངོས་པོ་བྱས། དུས་བྱས། ད་རེ་རེ་ནས་ལྔ་པ་དེ། བྱེ་བྲག་ཏུ་དབྱེ་བ། ད་རེ་རེ་ནས་ཐ་སྙད་དབང་དུ་ག་ཚོད་ཡོད་རེད། དངོས་པོའི་དབང་དུ་ག་ཡོད། དུས་ཀྱི་དབང་དུ་གང་དུ་བསྟན་ཚར་སོང་། ཐ་སྙད་དབང་དུ་གསུམ། དངོས་པོའི་དབང་དུ་བཞི། དུས་ཀྱི་དབང་དུ་གཉིས་བསྟན་ཚར་སོང་། ད་ཐ་སྙད་དབང་དུ་འདུག་ད་རེ་རེ་བྱས་ནས་བཤད་པ་ཡིན་ན་བྱེ་བྲག་ཏུ་དབྱེ་བ་ཟེར། རེ་རེ་བྱས་ནས་བཤད་པ་ཡིན་ན། འདུག་དེ། ང་པ་གི། ང་པ་བྱས། དང་པོ་ང་བྱས། དེའི་ནང་ང་པའི་ནང་དུ་ཡང་ཐ་སྙད་དབང་དུ་གསུམ་དེ། དང་པོ་ཐ་སྙད་དབང་དུ་གསུམ་ད། ཐ་སྙད་དབང་དུ་གསུམ་དེ་ཐ་སྙད་འདས་མ་ཐག་པ། ཐ་སྙད་འདས་མ་ཐག་པའི་དགོས་དོན་ག་རེ་ལབ་པ་ཡིན་ན། ཐ་སྙད་ཟེར་ན་མིང་རེད། མིང་། ཐ་སྙད་ཟེར་ན་མིང་རེད། ཐ་ས་སྙ་བཏགས་སྙ། ན་རྐྱེན་ད། མ་གོ་མའི་དོན་དག་གཅིག་རེད། ཐ་སྙད་འདས་མ་ལབ་པའི་སྐབས་ལ་ག་རེ་ཟེར་ན། དཔེར་ན་ཐ་སྙད་མིང་དེ། དཔེར་ན་ཀ་བ་ཟེར་ལབ་པ་ཡིན་ན། ཀ་བ་དེ་ཟེར་ལབ་པ་ཡིན་ན། ཐ་སྙད་ཀ་བ་དེ་ལབ་ཚར་བ་དང་། ཐ་སྙད་ཀ་བ་དེ་ལབ་ཚར་བ་དང་། ད་འགྲེང་བུ་དེ་བེད་སྤྱོད་གཏང་གི་ཡོད་པ་དེ་ཐ་སྙད་འདས་མ་ཐག་པ་ལབ་རེད། ཐ་སྙད་ཀ་བ་དེ་ཁ་ནས་ལབ་ཚར་བ་དང་འདས་ཚར་བ་དང་། ཀ་བ་ཁ་ནས་ལབ་ཚར་བ་དང་འདས་ཚར་བ་དང་དེ་བེད་སྤྱོད་བྱེད་འོག་དེ་ཐ་སྙད་འདས་མ་ཐག་པ་ལབ་རེད། ཐ་སྙད་དབང་དུ་གསུམ་གྱི་ནང་ནས། དང་པོ་ག་རེ་བསྟན་སོང་ལབ་སྒང་དེ་ག་པ་དེ་ནང་ལ་མདོར་བསྡུས་བྱས་ནས་ཐ་སྙད་དང་གཅིག་བྱས། དང་པོ་ཐ་སྙད་དབང་དུ་བཤད་ཀྱི་རེད། གཉིས་པ་དངོས་པོའི་དབང་དུ་བཤད་ཀྱི་རེད། གསུམ་པ་དུས་ཀྱི་དབང་དུ་བཤད་ཀྱི་ལབ་རེད་བ། ད་བྱེ་བྲག་རེ་རེ་བྱས་ནས་བཤད་པ་ནི། བྱེ་བྲག་ཏུ་རེ་རེ་བྱས་ནས་བཤད་པ་ཡིན་ན་ཐ་སྙད་དབང་དུ་གསུམ་ག་རེ་ཟེར་ལབ་ན། དང་པོ་ཐ་སྙད་དབང་དུ་གསུམ་གྱི་ནང་ནས་དང་པོ་དེ་ཐ་སྙད་འདས་མ་ཐག་པ། ད་གཅིག་པ་གཅིག་ལྟར་དུ་ཐ་སྙད་འདས་མ་ཐག་པ་གཅིག་བྱས། ཐ་སྙད་འདས་མ་ཐག་པའི་དགོས་དོན་ག་རེ་ཟེར་ལབ་པ་ཡིན་ན། ཐ་སྙད་འདས་མ་ཐག་པའི་དགོས་དོན་དང་དཔེ་བརྗོད་འདུག་ཨ། ཐ་སྙད་འདས་མ་ཐག་པའི་དགོས་དོན་དང་དཔེ་བརྗོད། ད་ཐ་སྙད་འདས་དགོས་དོན་དང་བརྗོད་བྱ་སྤྱིའི་དོན་ལ་མ་དཔྱད་པར་སྦྱོར་ཚུལ་དེ་ཉིད་ལ་ག་ས་བཏགས་པའི། སྦྱོར་ཚུལ་དེ་ཉིད་ལ་བཏགས་པའི་དུས་འདས་པ་ལ་འཇུག་པ། ད་ག་རེ་ཟེར་ན་ཐ་སྙད་འདས་མ་ཐག་པ་ཟེར་ག་རེ་ཟེར་ལབ་པ་ཡིན་ན། འདི་ནང་ལ་དཔེར་ན། རི་བོ་དེ་གངས་དཀར་ཏི་སེ་རེད་ལབ་རེད། རི་བོ་དེ་ལབ་ཚར་བ་དང་། རི་བོ་དེ་ལབ་ཚར་བ་དང་ད་འགྲེང་བུ་བེད་སྤྱོད་བྱེད་ཀྱི་འདུག་ཨ། ཐ་སྙད་འདས་མ་ཐག་པ་རེད། གངས་དཀར་ཏི་སེ་ཟེར་ན་མིང་རེད་བ། ད་འདི་བརྗོད་བྱ་སྤྱིའི་དོན་ལ་མ་དཔྱད་པ་དེ། རི་བོ་དེ་གངས་དཀར་ཏི་སེ་རེད་ལབ་པ་ཙམ་མ་གཏོགས། རི་བོ་དེ་ཆེན་པོ་ཡོད་རེད། རི་བོ་དེ་དཔེ་མི་སྲིད་ཀྱི་རིང་པོ་ཡོད་རེད། རིའི་སྒང་ལ་རྩྭ་ཡོད་རེད། རིའི་འགྲམ་དེ་ལ་སེམས་ཅན་འདུག་རི་དྭགས་སེམས་ཅན་མང་པོ་ག་གེ་ཤེས་ཀྱི་མི་འདུག་བ། བརྗོད་བྱ་སྤྱིའི་དོན་ལ་བརྟག་དཔྱད་མ་བྱས་པ། རི་དེ་ཆེ། རི་དེ་དཔེ་མི་སྲིད་ཀྱི་མཐོ་པོ་ཡོད་པ་དང་། རི་དེ་གཡས་གཡོན་ལ་རི་དྭགས་སེམས་ཅན་ཡོད་པ་དང་། གའི་དོན་དག་ལ་སུ་ཁྱོན་བརྟག་དཔྱད་མ་བྱས་པ་བྱས་ནས། བརྗོད་བྱ་སྤྱིའི་དོན་ལ་མ་དཔྱད་པ། དཔེར་ན་རི་བོ་ཏི་སེ་ལབ་པ་ཙམ་མ་གཏོགས་རི་བོ་ཏི་སེ་ཆེན་པོ་ཡོད་རེད། དེ་སྒང་ལ་གངས་ཡོད་རེད། གངས་མཐུག་པོ་ཡོད་རེད། དེ་ནི་གཡས་གཡོན་ཐམས་ཅད་ལ་ཤིང་ནགས་མང་པོ་དེ་མ་ལབ་པ་བྱས་ནས་བརྗོད་བྱ་སྤྱིའི་དོན་ལ་མ་དཔྱད་པར། བརྗོད་ཚུལ་རི་བོ་དེ་ལབ་ཚར་བ་དང་། བརྗོད་ཚུལ་རི་བོ་དེ་ལབ་ཚར་བ་དང་ད་འགྲེང་བུ་དེ་བེད་སྤྱོད་བཏང་གི་ཡོད་པ་དེ་ནི་ལབ་འདུག་བརྗོད་བྱ་སྤྱིའི་དོན་ལ་མ་དཔྱད་པར་བརྗོད་ཚུལ་དེ་ཉིད་ལ། བརྗོད་ཚུལ་དེ་ཉིད་ལ་བརྟགས་པས་དེ་ད་ག་རང་ལ་བརྟག་དཔྱད་བྱས་ནས་བརྗོད་ཚུལ་དེ་ལ་བརྟགས་པས་དུས་འདས་པ་ལ་འཇུག་པ། ཐ་སྙད་རི་བོ་དེས་ལབ་ཚར་བ་དང་། རི་བོ་དེས་ཁ་ནས་བརྡབས་ཚར་བ་དང་ད་འགྲེང་བུ་བེད་སྤྱོད་བཏང་གི་ཡོད། རི་བོ་ཏི་སེ་མིང་དེ་མ་ལབ་མི་འདུག་རི་བོ་ཏི་སེ་དཔེ་མི་སྲིད་ཀྱི་སྦོམ་པོ། རི་དེ་དཔེ་མི་སྲིད་མཐོ་པོ་ཡོད་རེད། རི་སྒང་ལ་གངས་མཐུག་པོ་ཡོད་རེད། རི་དེ་གཡས་གཡོན་ལ་རི་དྭགས་སེམས་ཅན་མང་ག་གེ་ལབ་ཀྱི་མི་འདུག་བ། འོ་དེ་བརྗོད་བྱ་སྤྱིའི་དོན་ལ་མ་དཔྱད་པར་བརྟག་དཔྱད་མ་བྱས་པར་བརྗོད་ཚུལ་བཤད་ཚུལ་ད་ག་རང་ལ་རི་བོ་དེས་རི་བོ་དེས་རི་བོ་དེས་ཁ་ནས་ལབ་ཚར་བ་དང་། ད་འགྲེང་བུ་དེ་བེད་སྤྱོད་བཏང་གི་ཡོད་པ་ལ་བརྟེན་ནས་འོ་མ་བརྟགས་པར་དུས་འདས་པ་ལ་ཟེར། རི་བོ་དེས་དུས་ལབ་ཚར་སོང་། འོ་དེ་དུས་འདས་པ་ལ་འཇུག་པ། དཔེར་ན་རི་བོ་དེ་གངས་དཀར་ཏི་སེ་རེད། ཐ་སྙད་འདས་མ་ཐག་པ་སོགས་དེ་རེད། མཁྱེན་སོང་མ་སོང་། དཔེར་ན་རི་བོ་དེ་གངས་དཀར་ཏི་སེ་རེད་ལབ་པ་ཙམ་མ་གཏོགས་རི་དེ་མཐོ་པོ་ཡོད་རེད། རི་དེ་སྒང་ལ་གངས་མཐུག་པོ་ཡོད་རེད། རི་དེ་གཡས་གཡོན་ལ་རི་དྭགས་སེམས་ཅན་མང་པོ་ཡོད་ག་གེ་ལབ་ཀྱི་མི་འདུག་བརྟག་དཔྱད་བྱེད་ཀྱི་མི་འདུག་བ། འོ་དེ་བརྗོད་ཚུལ་ད་ག་རང་ལ་རི་བོ་དེ་ལབ་ཚར་བ་དང་ད་འགྲེང་བུ་དེ་བེད་སྤྱོད་བཏང་གི་ཡོད་པ་དེ་ནི་འོ་དུས་འདས་པ་ལ་འཇུག་པ་ལབ་པར་འདུག་ཐ་སྙད་འདས་མ་ཐག་པ། ཐ་སྙད་ཀ་བ་དེ་ཐ་སྙད་རི་བོ་དེ་ལབ་ཚར་བ་དང་། ལབ་ཚར་བ་དང་ད་འགྲེང་བུ་དེ་བེད་སྤྱོད་བཏང་གི་ཡོད་པ་དེ་ཐ་སྙད་འདས་མ་ཐག་པ། འོ་དེ་ཐ་སྙད་འདས་མ་ཐག་པ་དགོས་དོན་དེ་རེད། ད་ཐ་སྙད་དབང་དུ་གསུམ་གྱི་ནང་ནས་དང་པོ་ཐ་སྙད་འདས་མ་ཐག་པ་རེད་པ། གཉིས་པ་རྣམ་གྲངས་གཞན་ཅན། རྣམ་གྲངས་གཞན་ཅན་དགོས་དོན་ལྟ། རྣམ་གྲངས་གཞན་ཅན་དེ་སྒྲའི་ཤུལ་དུ་དོན་གྱི་རྣམ་གྲངས་གཞན་ཞིག་འབྱུང་རྒྱུ་ཡོད་པ་ཞིག་ལ་ཟེར་འདུག་དཔེར་ན། དེ་ལ་དྲིས་ཤིག་ལབ་པ་ཡིན། ད་དེ་སྒྲའི་ཤུལ་ལ། དེ་སྒྲའི་ཤུལ་ལ་ཟེར་དེ་སྒྲའི་ནུས་པ་ལ། དེ་སྒྲའི་ཤུགས་ལ་དེ་སྒྲའི་ཤུལ་དུ། དེ་སྒྲ་དེ་ལབ་ཚར་བ་དང་དུ། ག་ས། དེ་སྒྲའི་ཤུལ་དུ་དོན་གྱི་རྣམ་གྲངས་གཞན་ཞིག་འབྱུང་རྒྱུ་ཡོད་པ་སྟོན་པ། ད་དཔེར་ན་དུ་དཔེ་བརྗོད་ཁོ་རང་བསམ་དང་། དེ་ལ་དྲིས་ཤིག་ལབ་པ་ཡིན་ན། དེ་ལ་དྲིས་ཤིག་ལབ་པ་ཡིན་ན། ངས་དཔེར་ན་དེ་ལ་དྲིས་ཤིག་ལབ་པ་ཡིན་ན་ཤོག་གུ་སྒང་ལ་དྲིས་ལབ་ཀྱི་ཡོད་ན། ནག་པང་སྒང་ལ་དྲིས་ལབ་ཀྱི་ཡོད་ན། སྦྱང་ཤིང་སྒང་ལ་དྲིས་ལབ་ཀྱི་ཡོད་ན་བསམ་གྱི་རེད་བ། འོ་དེ་སྒྲའི་ཤུལ་དུ། དེ་ལ་དྲིས་ཤིག་ཟེར་བ་དེ་སྒྲའི་ཤུལ་དེ་ད་འགྲེང་བུ་དེ་ལ་དེའི་གཞུག་ལ་ལབ་རེད། དེའི་མཇུག་ལ་ལབ་རེད། ཤུལ་ཟེར་ན་དེ་ད་མཇུག་ལ་ཟེར་ན་གོ་བ་ལེན་ཤེས་ན་འགྲིག་འདུག་བ། དེ་སྒྲའི་ཤུལ་དུ། དོན་གྱི་རྣམ་གྲངས་གཞན་འདུག་བ། དེ་ལ་དྲིས་ཤིག་ལབ་པ་ཙང་དེའི་ནུས་པ་ལ་བརྟེན་ནས་དེ་ལ་དྲིས་ཤིག་ལབ་པ་ཙམ་པ་དང་། དཔེར་ན་ཤོག་གུ་སྒང་ལ་དྲིས་ཟེར་གྱི་ཡོད་ན་རེད། ནག་པང་སྒང་ལ་དྲིས་ཟེར་གྱི་ཡོད་ན་རེད། སྦྱང་ཤིང་སྒང་ལ་དྲིས་ཟེར་གྱི་ཡོད་ན་གཅིག་གི་སྒང་ལ་དྲིས་ཡོད་པ་དང་རྣམ་པ་གཞན་སྟོན་གྱི་འདུག་རྣམ་གྲངས་དང་དོན་དག་གཞན་པ་ཞིག་སྟོན་གྱི་འདུག་གཅིག་གི་སྒང་ལ་དྲིས་ལབ་པ་དང་ཤོག་གུ་སྒང་ཡིན་ཤོག་གུ་ཡིན་ན་རེད། ནག་པང་ཡིན་ན་རེད། སྦྱང་ཤིང་ཡིན་ན་གཅིག་གི་སྒང་ལ་དྲིས་ཡིན་པ་རྣམ་པ་གཞན་པ་ཞིག་སྟོན་གྱི་འདུག་འོ་རྣམ་གྲངས་ཤོག་དེ་རེད། དེ་སྒྲའི་ཤུལ་དུ་དོན་གྱི་རྣམ་གྲངས། དོན་དག་གཞན་པ་ཅིག་ཤོག་གུ་ལ་ཤོག་གུ་དང་། ནག་པང་ལ་ནག་པང་དང་སྦྱང་ཤིང་ལ་སོགས་པ་གཞན་པ་གཅིག་གི་སྒང་ལ་དྲིས་ལབ་ཀྱི་ཡོད་པ་སྟོན་གྱི་ཡོད་པའོ། རྣམ་གྲངས་གཞན་ཞིག་འབྱུང་རྒྱུ་ཡོད་པ་ལ་འབྱུང་རྒྱུ་ཡོད་པ་ཞིག་ལ་ཟེར། དཔེར་ན་དེ་ལ་དྲིས་ཤིག་ད་ཐ་སྙད་དབང་དུ་གསུམ། ཐ་སྙད་འདས་མ་ཐག་པ། རྣམ་གྲངས་གཞན་ཅན། གཉིས་པ་དེ། གསུམ་པ་ལྷག་བཅས། ཕྲད་དེ་ཉིད་ཀྱི་ཤུལ་དུ་དོན་གཞན་མི་མཚོན་ཀྱང་འདུག་པ། ད་འགྲོ་ག་ས་ཕྲད་ཟེར་ན་དཔེར་ན་འདི་ཤིང་བཅད་དེ་ཟེར། ཤིང་བཅད་དེ་ཟེར། འོ་དེ་ལབ་པ་ད། ཕྲད་དེ་ཉིད་ཕྲད་ག་ས་ཕྲད་དེ་ཉིད་ཀྱི་ཤུལ་ད་འགྲེང་བུ་དེ། ད་འགྲེང་བུ་དེ་ཕྲད་ཟེར་ན་ད་འགྲེང་བུ་དེ་རེད། དེ་ཉིད་ཀྱི་ཤུལ་དུ་དོན་གཞན་མི་མཚོན་ཀྱང་། དོན་གཞན་གྱིས་མཚོན་གྱི་ཡོད་མ་རེད་ཟེར་ལབ་རེད། འོ་ན་ག་རེ་ལབ་པ་ཡིན་ན་མི་མཚོན་ཀྱང་བརྗོད་བྱ་ལྷག་མ་ཡོད་པ་ཙམ་མ་གཏོགས། ལྷག་མ་ཡོད་པ་ཙམ་མ་གཏོགས་ཤིང་བཅད་དེ་མེ་བཏང་ཟེར་ལབ་ན་ཤིང་བཅད་པའི་རྗེས་ལ་མེ་བཏང་ཟེར་ལབ་པའི་བརྗོད་བྱ་ལྷག་མ་སྟོན་པ་ཙམ་མ་གཏོགས་དོན་པ་གཞན་པ་སྟོན་གྱི་ཡོད་མ་རེད་ལབ་འདུག་ཕྲད་དེ་ཉིད་ཀྱི་ཤུལ་དུ་ད་འགྲེང་བུ་ཤིང་བཅད་དེ་ཟེར། ད་འགྲེང་བུ་དེ་གི་འོ་དེ་ཉིད་ཀྱི་ཤུལ་དུ་དོན་གཞན་ཞིག་མི་མཚོན་ཀྱང་། དོན་གཞན་གྱིས་མཚོན་གྱི་ཡོད། དོན་གཞན་གྱིས་སྟོན་གྱི་ཡོད་མ་རེད་དེ། ཡིན་ན་ཡང་མི་མཚོན་ཀྱང་བརྗོད་བྱ་ལྷག་མ་ཡོད་པ་ཙམ། དེ་དཔེར་ན་ཤིང་བཅད་པའི་རྗེས་ལ་ལྷག་མ་དེ་མེ་བཏང་ཡ་ཡོད་པ་བསྟན་གྱི་པ་ཙམ་མ་གཏོགས་གཞན་པ་ག་གེ་བསྟན་གྱི་ཡོད་མ་རེད། ཤིང་བཅད་པའི་རྗེས་ལ་བྱེད་ཀ་ལས་ཀ་ལྷག་མ་ག་རེ་ཡོད་ཟེར་ན་མེ་བཏང་བ་དེ་བསྟན་གྱི་ཡོད་རེད། མེ་བཏང་བ་དེ་བསྟན་གྱི་ཡོད་རེད་ལབ་འདུག་སྟོན་པ་ལ་ཟེར། ཤིང་བཅད་དེ་མེ་བཏང་ལྟ་བུའོ་ལབ་འདུག་ད་ལྷག་བཅས་ཟེར་ཧ་གོ་སོང་མ་སོང་། དེ་ག་ས་ཕྲད་དེ་ཉིད་ཀྱི་ཤུལ་དུ་ཤིང་བཅད་དེ་ཟེར་ད་འགྲེང་བུ་དེ་ཕྲད་དེ་དེ་རེད། དེའི་ཤུགས་ལ་དོན་དག་གཞན་པ་གིས་མཚོན་གྱི་ཡོད་མ་རེད་ཟེར་ལ། མཚོན་གྱི་མེད་པ་ཡིན་ན་ཡང་ལྷག་མ་ཅིག་ལས་ཀ་ལྷག་མ་ཞིག་ཡོད་པ་སྟོན་གྱི་ཡོད་རེད་ལབ། དོན་དག་གཞན་པ་དེ་གས་སྟོན་གྱི་ཡོད་མ་རེད་དེ། ཡིན་ན་ཡང་ལས་ཀ་ལྷག་མ་ཞིག་ཡོད་པ་སྟོན་གྱི་ཡོད་རེད་ལབ་རེད། མེད་ག་ས་མི་མཚོན་ཀྱང་། བརྗོད་བྱ་ལྷག་མ་ཡོད་པ་ཙམ། འདུག་བ་དེ། བརྗོད་བྱ་ལྷག་མ་ཡོད་པ་ཙམ་སྟོན་པ་ཞིག་ལ། སྟོན་པ་ཞིག་ལ་ལྷག་བཅས་ག་ས་ལྷག་བཅས་ཟེར་ལ། ཐ་སྙད་དབང་དུ་སོང་བའི་ཐ་སྙད་འདས་མ་ཐག་པ། རྣམ་གྲངས་གཞན་ཅན་ལྷག་བཅས་གསུམ་བྱས། ད་དེ་འདྲའི་འཇུག་ཡུལ་དགུའི་ནང་ནས་ཐ་སྙད་དབང་དུ་སོང་མི་འདུག་དངོས་པོའི་དབང་དུ་བཞི་ཟེར་དེ་རེད་ད། དངོས་པོའི་དབང་དུ་བཞི། བདེན་པའི་དངོས་པོ་ཟེར་འདི་ལས་སླ་པོ་རེད། བདེན་པའི་དོན་སྟོན་པ་ཞིག་ལ་ཟེར། གནས་ཚུལ་བདེན་པ་སྟོན་པ་ཞིག་ལ་ཟེར་གྱི་ཡོད་རེད་ལ། བདེན་པའི་དོན་སྟོན་པ་ཞིག་ལ་བདེན་པའི་དངོས་པོ་ཟེར་བ་རེད། ཁྱོད་ཀྱིས་བཤད་པ་དེ་བདེན་པ་རེད་འདུག་བདེན་པའི་དོན་སྟོན་པ་ཞིག་ལ་བདེན་པའི་དངོས་པོ་ཟེར་བ་རེད་ལབ་རེད། དེ་དཔེར་ན་ཆ་བཞག་པ་ནི་ཁྱོད་ཀྱིས་བཤད་པ་དེ་བདེན་པ་རེད། ཁྱེད་རང་གིས་བཤད་པ་དེ་བདེན་པ་རེད་ཟེར་དེ་བདེན་པའི་དངོས་པོ་རེད་ལབ་རེད། འགྲིག་སོང་མ་སོང་། དངོས་པོའི་དབང་དུ་བཞིའི་ནང་ནས་བདེན་པའི་དངོས་པོ་གཅིག་བྱས། ད་དངོས་པོའི་དབང་དུ་བཞིའི་ནང་ནས་གཉིས་པ་དེ་བཞི་ཡོད་པའི་ནང་གཉིས་པ་དེ་གསང་བའི་དངོས་པོ། གཞན་བཤད་པར་དོགས་ནས། མི་གཞན་པ་ཅིག་བཤད་ཀྱི་རེད་ལབ་བཤད་ཡོང་བསམ་ནས་དོགས་པ་ཟ་ནས་ལ། ཐ་ན་དོགས་ག་ཟེར་དོགས་འདུག་བ། ད་ཨ་སུ་ཐ་ནར་དོགས་ག་ཟེར་དོགས། གཞན་གྱིས་བཤད་པར་དོགས་ནས་དངོས་སུ་མི་སྨྲ་བར། དངོས་སུ་མི་སྨྲ་བ་ཞིག་ལ་ཟེར། མི་གཞན་པ་ཅིག་གིས་བཤད་ཡོང་བསམ་ནས་དོགས་པ་ཟ་ནས་དངོས་སུ་ངག་ནས་མ་བཤད་པ་ཅིག་ལ། དངོས་སུ་ངག་ནས་མ་བཤད་པ་ཅིག་ལ། དོན་དག་གང་ཡིན་པ་དེ་དངོས་སུ་མ་བཤད་པ་ཅིག་ལ་གསང་བའི་དངོས་པོ་ཟེར་བ་རེད་ལབ་རེད། དཔེར་ན་སྐད་ཆ་དེ་སུ་ལ་ཡང་མ་ཤོད་ཅིག་ཟེར་འདུག་གསང་བ་ཡིན་པ་བསྟན་གྱི་འདུག་དཔེར་ན་ང་འཛིན་གྲྭ་ནང་ཡོང་ནས་ངའི་འཛིན་གྲྭ་རྒན་བདག་ལ་ཁ་སང་སྐད་ཆ་དེ་སུ་ལ་ཡང་མ་ཤོད་ཅིག་ལབ་པ་ཡིན་ན་འཛིན་གྲྭ་སྤུ་གུ་གཞན་པ་ཚང་མ་ཕ་གི་རྒན་ལགས་དང་རྒན་བདག་གཉིས་བར་ལ་གསང་བའི་སྐད་ཆ་ཡོད་པ་ཅིག་མཚོན་གྱི་འདུག་གཞན་གྱིས་བཤད་ཡོང་ག་ཟེར། མི་གཞན་པ་གིས་བཤད་ཀྱི་རེད་བསམ་ནས་དོགས་པ་ཟ་ནས་ངས་དངོས་སུ་ཁ་སང་སྐད་ཆ་དེ་སུ་ལ་མ་བཤད་ལབ་པ་ཡིན་ན་དངོས་སུ་སྐད་ཆ་གང་ཡིན་པ་དེ་ཧ་གོ་མི་འདུག་འོ་དེ་གསང་བ་ཡིན་པ་ཧ་གོ་འདུག་སྐད་ཆ་དེ་སུ་ལ་ཡང་མ་ཤོད་ཅིག་ལབ་རེད། འདུག་དངོས་པོའི་དབང་དུ་བཞིའི་ནང་ནས། བདེན་པའི་དངོས་པོ། གསང་བའི་དངོས་པོ། ད་བདག་གི་བའི་དངོས་པོ། བོ་ད་ག་བདག་ག་གི་གུ་གི་བ་གི་གུ་ཀློག་དེ་དུ་ཀློག་དགོས་ད། བདག་གི་བའི་ཀློག་དགོས་ད། བོ་ད་ག་བདག་ག་གི་གུ་གི་བ་གི་གུ་བདག་གི་བའི་དངོས་པོ་ཀློག་དགོས། བདག་གི་དངོས། རང་ཉིད་དང་འབྲེལ་བའི་དངོས་པོ་ལ་འཇུག་པ་ཟེར་འདུག་བདག་གི་བའི་དངོས་པོ་དེ་ད་འགྲེང་བུ་དེ་རང་ཉིད་དང་འབྲེལ་བ་ཡོད་པའི་གི་དངོས་པོ་གཅིག་ལ་སྦྱར་ནས་བེད་སྤྱོད་བརྒྱབ་པ་ཡིན་ན་འོ་དེ་བདག་གི་དངོས་པོ་རེད་ལབ་འདུག་བདག་འདུག་རང་ཉིད་དང་རང་དང་འབྲེལ་བའི་དངོས་པོ་ལ་འཇུག་པ། དཔེར་ན་བདག་གི་དངོས་པོ་དེ། བདག་གི་དཔེ་དེབ་དེ་འདུག་རང་དང་འབྲེལ་བ་ཡོད་པ་དཔེ་དེབ་ཟེར་ན་དེབ་དེ་ཁྱེར་ཤོག་ཟེར་འདུག་ངས་དེབ་དེ་ཁྱེར་ཤོག་ཟེར་ན་རང་དང་འབྲེལ་བ་འདུག་འོ་རང་དང་འབྲེལ་བ་ཡོད་པའི་གི་ཡོད་པ་གཅིག་ལ་ད་འགྲེང་བུ་དེ། རང་དང་འབྲེལ་བ་ཡོད་པའི་དངོས་པོ་གཅིག་ལ་ད་འགྲེང་བུ་དེ་སྦྱར་ནས་བེད་སྤྱོད་བརྒྱབ་པ་ཡིན་ན་འོ་དེ་ལ་ག་རེ་ཟེར་ལབ་པ་ཡིན་ན་བདག་གི་བའི་དངོས་པོ་ཟེར་བ་རེད་ལབ་རེད། ད་དངོས་པོའི་དབང་དུ་བཞིའི་ནང་ནས་བཞི་པ་ཕ་རོལ་པོའི་དངོས་པོ། རང་ཉིད་དང་ག་ཟེར། རང་ཉིད་དང་མི་འབྲེལ་བའི། རང་ཉིད་དང་འབྲེལ་བ་མེད་པའི། རང་ཉིད་དང་མི་འབྲེལ་བའི། རང་ཉིད་དང་འབྲེལ་བ་མེད་པའི་དངོས་པོ་གཞན་ལ་འཇུག་པ་ཟེར་འདུག་རང་ཉིད་དང་ཐད་ཀར་འབྲེལ་བ་མེད་པའི་གི་དངོས་པོ་གཞན་ཞིག་ལ་ད་འགྲེང་བུ་དེ་སྦྱར་ནས་བེད་སྤྱོད་བརྒྱབ་པ་ཡིན་ན་འོ་དེ་ཕ་རོལ་པོའི་དངོས་པོ་ཆགས་འགྲོ་གི་རེད་ལབ་རེད། ཕ་རོལ་པོའི་དངོས་པོ་འདུག་དེ། དཔེར་ན། ཕ་རོལ་གྱི་རི་བོ་དེ་ལ་འཛེག་ནུས་སམ་ཟེར་འདུག་ཕར་ཕྱོགས་ལ་ཡོད་པའི་རི་དེ་ལ་འཛེག་ཐུབ་པའི་ཕ་རོལ་གྱི་རི་བོ་དེ་ལ། རི་དེ་སོ་སོ་དང་ཐད་ཀར་འབྲེལ་བ་ཡོད་མ་རེད་བ། དཔེར་ན་ཅ་ལག་གཞན་དེབ་དེ་ཡིན་ན་སོ་སོ་དང་འབྲེལ་བ་ཡོད་པ་རེད་བ། ད་སོ་སོ་དང་འབྲེལ་བ་མེད་པ་ཐག་རིང་ཙམ་ཡོད་མཁན་གཅིག་ལ་སྦྱར་ནས་བེད་སྤྱོད་བརྒྱབ་པ་ཡིན་ན་འོ་དེ་ཕ་རོལ་པོའི་དངོས་པོ་ཟེར་གྱི་རེད་ལ། ཕ་རོལ་གྱི་རི་བོ་དེ་ལ་འཛེག་ཐུབ་བམ་འདུག་ཕར་ཕྱོགས་ལ་ཡོང་རི་དེ་ལ་ཁྱེད་རང་འཛེག་ཐུབ་ཀྱི་རེད་པས་ཟེར་བ་དེ་ག་རེ་ལབ་པ་ཡིན་ན། ཕ་རོལ་པོའི་དངོས་པོ་རེད་ལབ་ད། ད་དངོས་པོའི་དབང་དུ་བཞི་དེ་ག་རེ་ལབ་པ་ཡིན་ན་བདེན་པའི་དངོས་པོ། གསང་བའི་དངོས་པོ། བདག་གི་བའི་དངོས་པོ། ཕ་རོལ་པོའི་དངོས་པོ། ཐ་སྙད་དབང་དུ་གང་དེ་ལ་འདུག་བ། ཐ་སྙད་དབང་དུ་གསུམ་ཡིན་ཏེ། ཐ་སྙད་དབང་དུ་གསུམ། ཐ་སྙད་འདས་མ་ཐག་པ། རྣམ་གྲངས་གཞན་ཅན་ལྷག་བཅས། དངོས་པོའི་དབང་དུ་བཞི་རུ་གྱུར། བདེན་པའི་དངོས་པོ། གསང་བའི་དངོས་པོ། བདག་གི་བའི་དངོས་པོ། ཕ་རོལ་པོའི་དངོས་པོ། དེ་འོག་རྩ་བ་དེ་གང་ལ་ཡོད་པ། དུས་ཀྱི་དབང་དུ་གཉིས་རུ་གྱུར་ཟེར་བ། དུས་ཀྱི་དབང་དུ་གཉིས་རུ་གྱུར། དུས་ཀྱི་དབང་དུ། དང་པོ་དུས་མ་འོངས་པ། དུས་མ་འོངས་པ་ག་ས་དུས་མ་འོངས་པར། འབྱུང་འགྱུར་གྱི་དུས་ལ་འདུག་བ། དུས་མ་འོངས་པ། དུས་མ་འོངས་པར་གསུངས་འདུག་དུས་མ་འོངས་པར་སང་ཁ་སང་པ་ག་ས་མ་འོངས་པ་འབྱུང་འགྱུར་གྱི་དུས་ལ་འཇུག་པ། མ་འོངས་པ་འབྱུང་ཡག་གི་དུས་ལ་འཇུག་པ་གཅིག་ལ་མ་འོངས་པའི་དུས་ལ་འཇུག་པ། མདོར་བསྡུ་བ་ཡིན་ན་མ་འོངས་པའི་དུས་ལ་འཇུག་པ་གཅིག་ལ། ག་ས་ལབ་པ་ན་དུས་འདི་ག་དུས་ན་དུས་ཀྱི་དབང་ནི་དུས་མ་འོངས་པ་ལ་འཇུག་གི་རེད་ལབ་འདུག་མ་འོངས་འབྱུང་འགྱུར་གྱི་དུས་ལ་འཇུག་པ་འདུག་མ་འོངས་ཡོང་རྒྱུ་བསྡད་པའི་གི་དུས་ལ་འཇུག་པ་དེ་ལ། མ་འོངས་པ་ལ་འཇུག་པ་ཟེར་བ། དཔེར་ན་སང་ཉིན། ཉི་མ་ཤར་བའི་དུས་དེ་འགྲོ་ད་སང་ཉིན་སླེབས་རྒྱུ་རེད་བ། མ་འོངས་པའི་དུས་ལ་འཇུག་པ་གཅིག་ལ་འོ་དེ་སང་ཉིན་ཉི་མ་ཤར་བའི་དུས་དེ་འགྲོ་ཟེར་བའི་སྐབས་ལ་སང་ཉིན་མ་འོངས་པ་རེད་བ། འདུག་བ། སང་ཉིན་ཉི་མ་ཤར་བའི་དུས་དེ་འགྲོ། དུས་ཀྱི་དབང་དེ་དུས་མ་འོངས་པ་ལ་འཇུག་གི་རེད་ལབ་རེད། མ་འོངས་ཟེར་ན་འབྱུང་འགྱུར་ཡོང་རྒྱུ་བསྡད་པ་དེ་ལ་དུས་མ་འོངས་པ་རེད་བ། འོ་དེ་སང་ཉིན་ཉི་མ་ཤར་བའི་དུས་དེ་འགྲོ། ད་གཉིས་པ། དུས་ཀྱི་དབང་དུ་གཉིས་ནང་ནས་དུས་མ་འོངས་པ་དང་གཉིས་པ་དུས་འདས་པ་ལ་འཇུག་གི་རེད་ལ། སྔར་འདས་ཟིན་པའི་དུས་ལ་འཇུག་པ། འདས་ཟིན་པ་ཕྱིན་ཚར་བའི་ཚར་ཚར་བའི་སྔར་འདས་ཟིན་པའི་དུས་ལ་འཇུག་པ། དཔེར་ན་ན་ནིང་གི་ལོ་དེ་སྐྱིད་པོ་མ་བྱུང་འདུག་ན་ནིང་གི་ལོ་2020་དེ་སྐྱིད་པོ་བྱུང་ཡོད་མ་རེད། འཛམ་གླིང་ནང་ལ་ནད་ཡམས་ཞེ་པོ་ཁྱབ་རེད་བ། ད་དུང་ཡང་ནད་ཡམས་དེ་ད་ལྟ་སླར་ཡང་ཁྱབ་བཞིན་པ་རེད་འདུག་འོ་ན་ནིང་གི་ལོ་དེ་སྐྱིད་པོ་མ་བྱུང་ལྟ་བུ། དུས་ཀྱི་དབང་དུ་དུས་མ་འོངས་པ་ལ་འཇུག་གི་རེད། མ་འོངས་པ་འབྱུང་འགྱུར་གྱི་དུས་དེ་དུས་ལ་འཇུག་པ་གཅིག་ལ་དུས་མ་འོངས་པ་ལ་འཇུག་གི་རེད་ལབ་རེད། འཇུག་པ་ད་སང་ཉིན་ཉི་མ་ཤར་བའི་དུས་དེ་འགྲོ། དུས་འདས་པ་ལ་འཇུག་པ་ད་སྔར་འདས་ཟིན་པའི་དུས་ལ་འཇུག་པ། དཔེར་ན་ན་ནིང་གི་ལོ་དེ་སྐྱིད་པོ་མ་བྱུང་འདུག་འདི་བར་ད་དེ་འདྲའི་འཇུག་ཡུལ་དགུ་ཚར་བ། ཐ་སྙད་དབང་དུ་གསུམ། ཐ་སྙད་འདས་མ་ཐག་པ། ཐ་སྙད་འདས་མ་ཐག་པ་ཟེར་བའི་སྐབས་ལ་ཡང་བསྐྱར་ངས་རྒྱལ་པོ་ཆེ་ལ་ནན་ཏན་ལབ་ཀྱི་ཡོད། ད་ཐ་སྙད་འདས་མ་ཐག་པའི་སྐབས་ལ་ཐ་སྙད་དེ་ཁོ་རང་ག་ཟེར། དང་ཐ་སྙད་ཀ་བ་དེ་ལབ་ཚར་བ་དང་མ་གཏོགས་མ་རི་བོ་དེ་གང་ག་ཏི་སི་རེ་ལབ་ཚར་མ་གཏོགས་རི་བོ་དེ་ཁྱད་ཆོས་ཅིག་ཤེས་ཡོད་མ་རེད་ལ། རྣམ་གྲངས་གཞན་ཅན་ཟེར་བའི་སྐབས་ལ་དེ་ལ་བྲིས་ཤིག་ཟེར་བའི་སྐབས་ལ་དེ་འདྲའི་ནུས་པ་ལ་བརྟེན་ནས་དོན་གཞན་ཞིག་སྟོན་པ། བྲིས་དུས་ལྗང་ཤིང་དང་ཤོག་བུ་ལ་སོགས་པ་སྟོན་གྱི་ཡོད་པ་དེ་རྣམ་གྲངས་གཞན་ཅན་བྱས། ལྷག་བཅས་ཟེར་བའི་སྐབས་ལ་ཤིང་བཅད་དེ་མེ་དང་བྱ་བ་ལྷག་མ་ཡོད་པ་ཚོ་སྟོན་མཁན་ཅིག་ལ། བྱ་བ་ལྷག་མ་ཡོད་པ་ཙམ་སྟོན་པ་ཅིག་ལ་ལྷག་བཅས་ཟེར་གྱི་རེད་ལབ་རེད། འོ་དེ་ཤུགས་དེ་དངོས་པོའི་དབང་དུ་བཞི། བདེན་པའི་དངོས་པོ། གསང་བའི་དངོས་པོ། བདག་གི་ཕ་རོལ་པོའི་དངོས་པོ། འདུག་དུས་ཀྱི་དབང་དུ་ནི་དུས་མ་འོངས་པ་དང་དུས་འདས་པ་ལ་འཇུག་པ། འོ་དེ་དེ་འདྲའི་འཇུག་ཡུལ་དགུ་ལབ་རེད། ད་དེ་འདྲའི་འཇུག་དེའི་ནང་ནས་ད་དཔྱད་པ་དེ་ག་རེ་ཟེར་ལབ་པ་ཡིན་ན། དེ་སྒྲ་དང་འདི་སྒྲ་གི་ཁྱད་པར་དང་། དེ་སྒྲ་དང་འདི་སྒྲའི་ཁྱད་པར། ད་འགྲེང་བུ་དེ་དང་འའོ་ད་གུ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་དུས་ཁྱད་པར་གསུམ་ཡོད་རེད་ད། དང་པོ་དེ་ཉེ་རིང་གི་ཁྱད་པར། དཔེར་ན་མདུན་གྱི་ཤིང་སྡོང་འདི་དང་ཕ་གིའི་ཤིང་སྡོང་འདི་འདུག་ཐག་ཉེ་བ་ལ་འའོ་ད་གུ་འདི་འགྲོ་གི་འདུག་དེ་མདུན་གྱི་ཤིང་སྡོང་འདི་དང་ཐག་ཉེ་བ་ལ་འདུག་ག་ས་ཉེ་རིང་ལབ་སོང་། ཐག་ཉེ་བ་ལ་ག་ས་ལབ་ན་འདི་འགྲོ་གི་རེད་ལབ་རེད། མདུན་གྱི་ཤིང་སྡོང་འདི་དང་ཐག་རིང་བ་ལ་ད་འགྲེང་བུ་དེ་འགྲོ་གི་རེད། ཕ་གིའི་ཤིང་སྡོང་དེ་ཏག་ཏག་འདུག་དེ་འདྲའི་འཇུག་ཡུལ་དེ་སྒྲ་དང་འདི་སྒྲ་གཉིས་ལ་ཁྱད་པར་གསུམ་ཡོད་རེད། ཁྱད་པར་དང་པོ་དེ་ཉེ་རིང་གི་ཁྱད་པར་རེད། ཉེ་བ་དེ་ལ་འའོ་ད་གུ་འདི་འགྲོ་གི་རེད། རིང་བ་དེ་ལ་ད་འགྲེང་བུ་དེ་འགྲོ་གི་རེད་ཟེར་འདུག་མདུན་ལ་ཡོད་པའི་ཤིང་སྡོང་འདི་དང་། ཕ་གིར་ཡོད་པའི་ཤིང་སྡོང་དེ་ཏག་ཏག་འདུག་བ། དེ་ནས་གཉིས་པ་དེ་མངོན་གྱུར་དང་ལྐོག་གྱུར། མོ་ང་ན་རོ་མངོ་ན་མངོན། འའོ་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་འགྱུར་དང་། ལ་ཀ་བཏགས་ཀ་ན་རོ་ཀོ་ཀ་ལྐོག་འའོ་ག་ཡ་ཀྱོ་འགྱུ། འའོ་ག་ཡ་བཏགས་གྱ་གྱུ་ར་མངོན་གྱུར་དང་ལྐོག་གྱུར། དཔེར་ན། ཁང་པ་དེ་ཡི་ནང་ག་རེ་ཡོད་དམ་ཟེར་དུས། ཕ་ཕྱོགས་སོ་སོ་དང་ཐག་རིང་ས་ཀྱི་ཁང་པ་ཞིག་ཡོད་པ་ཡིན་ན་ཁང་པ་དེ་དཔེར་སོ་སོ་དང་ཏོག་ཙམ་ཐག་རིང་ས་ཞིག་ཡོད་པ་ཡིན་ན་དེ་ཟེར་གྱི་རེད་བ། འདི་ཟེར་གྱི་མ་རེད་བ། ཁང་པ་དེའི་ནང་ལ་ག་རེ་ཡོད་རེད། ཁང་པ་དེའི་ནང་ལ་གང་ཟེར་ན་དཔེར་ན་ཕ་ཕྱོགས་ཁང་པ་ནང་ལ་གང་ཡོད་པ་མཐོང་གི་མི་འདུག་ཨོ། ཁང་པ་དེའི་ནང་མཐོང་གི་འདུག་མངོན་གྱུར་དང་ལྐོག་གྱུར་ཟེར་དེ་རེད། ཁང་པ་དེའི་ནང་ལ་ག་རེ་ཡོད་དམ་ཟེར་ན་ག་ས་འདི་རེད། ཁང་པ་དེའི་ནང་ལ་ག་རེ་ཡོད་དམ། ཁང་པ་འདིའི་ནང་ལ་མི་འདུག་ཟེར་ལབ་རེད། ད་འགྲེང་བུ་དེ་དེ་ད་འགྲེང་བུ་དེ་ལྐོག་གྱུར་ལ་འགྲོ་གི་རེད་ལ། ད་འགྲེང་བུ་དེ་དེ་ལྐོག་གྱུར་ལ་འགྲོ་གི་རེད་ལབ་རེད། ལྐོག་གྱུར་ཟེར་དུས་སྒང་ལ་ཁང་པ་དེའི་ནང་ལ་གང་ཡོད་དམ་ཟེར་ང་ཚོ་མཐོང་ཐུབ་ཀྱི་མི་འདུག་མ་མཐོང་བ་དེ་ལ་ལྐོག་གྱུར་ལབ་རེད། མ་མཐོང་བའི་གནས་ཚུལ་དེ་ལ་ལྐོག་གྱུར་ལབ་རེད། ཁང་པ་འདིའི་ནང་མི་འདུག་ལབ་རེད། དེ་ལ་མངོན་གྱུར་ལབ་རེད། མངོན་གྱུར། མོ་ང་ན་རོ་མངོ་ན་མངོན། འའོ་ག་ཞབས་ཀྱུ་འགྱུ་ར་འགྱུར། དངོས་སུ་ང་ཚོ་མཐོང་ཡ་ཡོང་རྒྱུ་མངོན་གྱུར་བྱས། མཐོང་ཡ་མེད་པ་དེ་ལ་ལྐོག་གྱུར་བ། ཁང་པ་དེའི་ནང་ལ་གང་ཡོད་ག་རེ་ཡོད་དམ་མཐོང་གི་མི་འདུག་ཨ། ཁང་པ་ཁོ་ན་གང་མཐོང་གི་མི་འདུག་ཡིན་ན་ཁང་པ་འདིའི་ནང་ལ་མི་འདུག་ཟེར་བ་དེ་ལ་མངོན་གྱུར་ལབ་རེད། དངོས་སུ་མཐོང་ཡ་ཡོང་བ་དེ་ལ་མངོན་གྱུར་བྱས། མཐོང་ཡ་མེད་མཁན་དེ་ལ་ང་ཚོ་མཐོང་མ་ཐུབ་པ་དེ་ལ་ལྐོག་གྱུར་ལབ་རེད། དཔེར་ན་འཛིན་གྲྭ་གཉིས་ཡོད་པ་ཡིན་ན་ཁྱེད་རང་འཛིན་གྲྭ་ང་ཚོ་འཛིན་གྲྭ་10པ་10པ་དུག་རེད་བ། 10པ་སེར་གཉིས་ནང་ལ་གང་ཡོད་པ་མཐོང་གི་མ་རེད་བ། 10པ་དུག་གི་ནང་ལ་གང་ཡོད་པ་དེ་མཐོང་གི་རེད་བ། 10པ་དུག་འདིའི་ནང་ལ་སློབ་ཕྲུག་འདུག 10པ་སེར་གཉིས་དེའི་ནང་ལ་གང་ཡོད་དམ་སུ། 10པ་སེར་གཉིས་ཁང་པ་དེའི་ནང་ལ་གང་ཡོད་དམ་འདུག་བ། མངོན་གྱུར་ཟེར་བའི་སྐབས་ལ་དངོས་སུ་མཐོང་ཡ་ཡོད། མིག་གིས་དངོས་སུ་མཐོང་ཡ་ཡོད་དེ་མངོན་གྱུར་བྱས། ལྐོག་གྱུར་ལབ་པའི་སྐབས་ལ་མཐོང་ཡ་མེད་མཁན་དེ་ལ་ལྐོག་གྱུར་ཞེས་ལབ་འདུག་བ། ཁང་པ་འདིའི་ནང་ག་རེ་ཡོད་དམ་ཟེར་ན། ཁང་པ་དེའི་ནང་ག་རེ་ཡོད་དམ་ཟེར་ད་མཐོང་ཐུབ་ཡོད་མ་རེད་བ། ཁང་པ་དེ་བ་དེ་ལྐོག་གྱུར་ལབ་རེད། ཁང་པ་འདིའི་ནང་ལ་མི་འདུག་ཟེར་བ་དེ་མངོན་གྱུར་ལབ་རེད། ངས་ད་ལྟ་དེ་གསལ་པོ་བྱེད་ཡ་བྱུང་མི་འདུག་བ། འདི་ནང་ལ་ཧ་གོ་སོང་མ་སོང་། མངོན་གྱུར་ཟེར་བའི་སྐབས་ལ་ང་རང་ཚོ་དངོས་སུ་མིག་གིས་མཐོང་ཡ་ཡོད་མཁན། ཁང་པ་འདིའི་ནང་ལ་མི་འདུག་ཟེར་མངོན་གྱུར་རེད། ད་ཕ་ག་ན་ཁང་པ་དེའི་ནང་ལ་ག་རེ་ཡོད་དམ་ཟེར་ན་ལྐོག་གྱུར་རེད། མདོར་བསྡུ་བ་ན་མངོན་གྱུར་ལ་དངོས་སུ་ང་ཚོ་མིག་གིས་མཐོང་ཡ་ཡོད་མཁན་དེ་ལ་ག་ས། དངོས་སུ་མཐོང་ཡོང་དེ་ལ་འདི་བྱས། དངོས་སུ་མཐོང་ཡོང་དུས་མངོན་གྱུར་བྱས། དངོས་སུ་མིག་གིས་མཐོང་མ་ཐུབ་པ་དེ་ལ་ལྐོག་གྱུར་ལབ་རེད། མངོན་གྱུར་དང་ལྐོག་གྱུར་གཉིས་འགྲོ་གི་རེད་ལབ་རེད། ད་དེང་སང་དུས་ཀྱི་ཁྱད་པར། དུས་ད་ལྟ་བ་ལ་འདི་ཟེར། དུས་ད་ལྟ་བ་ལ་འདི། མ་འོངས་པ་ལ་དེ། དུས་ད་ལྟ་བ་ལ་འོ་འདི་ཁུ་འདི་འགྲོ་གི་རེད་ལབ་རེད། དུས་མ་འོངས་པ་ལ་ད་འདི་པ་དེ་འགྲོ་གི་རེད་ལབ་རེད། དཔེར་ན། དེ་རིང་གི་ཉི་མ་འདི་སྐྱིད་པོ་བྱུང་། དེ་རིང་གི་ཉི་མ་དེ་སྐྱིད་པོ་བྱུང་ཟེར་མ་རེད་བ། དུས་ད་ལྟ་བ་ལ་དེ་རིང་གི་ཉི་མ་འདི་སྐྱིད་པོ་བྱུང་། དུས་ད་ལྟ་བ་ལ་འོ་འདི་ཁུ་འདི་འགྲོ་གི་རེད་ལབ་རེད། དུས་མ་འོངས་པ་ལ་ད་འདི་པ་དེ་འགྲོ་གི་རེད། སང་ཉིན་ཉི་མ་དེ་ཁྲོམ་ལ་འགྲོ། སང་ཉིན་ཉི་མ་དེ་ཁྲོམ་ལ་འགྲོ་ཟེར་བ་ད་འདུག་བ། དུས་ཀྱི་ནང་ནས་མ་འོངས་པ་ལ་འདུག་བ། ད་མ་འོངས་པ་ལ་འདི་འགྲོ་གི་འདུག་བ། དེ་ག་ཟེར། དཔེར་ན་དེ་རིང་གི་ཉི་མ་འདི་སྐྱིད་པོ་བྱུང་ཟེར་དུས་སྒང་ལ། དུས་ད་ལྟ་བ་དེ་ལ་དུས་ད་ལྟ་བ་ལ་འོ་འདི་འགྲོ་བྱས། དུས་མ་འོངས་པ་དེ་ལ་ད་འགྲིག་པ་དེ་འགྲོ་བ། དེ་རིང་གི་ཉི་མ་འདི་ཟེར་དུས་ད་ལྟ་བ། དེ་རིང་ད་ལྟ་བ་རེད་བ། དེ་རིང་གི་ཉི་མ་འདི་སྐྱིད་པོ་བྱུང་ཟེར་ན་ད་དུས་ད་ལྟ་བ་ལ་འོ་འདི་ཁུ་འདི་འགྲོ་གི་རེད་ལབ་རེད། སང་ཉིན་གྱི་ཉི་མ་དེ་ཁྲོམ་ལ་འགྲོ་ཟེར་ན་དུས་མ་འོངས་པ་ལ་ད་དེ་འདྲ་འགྲོ་གི་རེད་ལབ་རེད། འདུག་བ། ད་མདོར་བསྡུ་བ་ཡིན་ན་དེ་སྒྲ་དང་འདི་སྒྲ་གཉིས་ཁྱད་པར། ཉེ་རིང་གི་ཁྱད་པར། མངོན་གྱུར་དང་ལྐོག་གྱུར་གྱི་ཁྱད་པར། དུས་ཀྱི་ཁྱད་པར་འདུག་བ། མངོན་གྱུར་དང་ཉེ་རིང་གི་ཁྱད་པར་ཅན། ཉེ་བ་ལ་འདི་བྱས། ཐག་རིང་བ་ལ་ད་འགྲིག་པ་དེ་བྱས། མངོན་གྱུར་དངོས་སུ་མཐོང་ཡོང་དེ་ལ་འོ་འདི་ཁུ་འདི་བྱས། དངོས་སུ་མཐོང་ཡོང་མེད་མཁན་དེ་ལ་ད་འགྲིག་པ་དེ་བྱས། དེ་དུས་ཀྱི་ཆ་ནས་དུས་ད་ལྟ་བ་ལ་འོ་འདི་ཁུ་འདི་བྱས། དུས་མ་འོངས་པ་ལ་ད་འགྲིག་པ་དེ་འགྲོ་གི་རེད་ཟེར་བ་རེད། འོ་འདི་ནང་ལ་འདི་དང་ཆབས་ཅིག་ལ་དེ་སྒྲའི་འཇུག་ཡུལ་དགུ་དང་། དེ་སྒྲ་དང་འདི་སྒྲ་གཉིས་ཀྱི་ཁྱད་པར་མདོར་བསྡུས་ཀྱིས་ཕྱིན་པ་རེད། ད་ད་དུང་མ་མཁྱེན་ཡོད་པ་ཡིན་ན་ཕ་གི་ན་སློབ་ཁྲིད་ཁྱེད་ཚོས་ཉན་གིན་ཉན་གིན་ཚུར་ལ་བཀའ་འདྲི་གནང་རོགས་གནང་། ངས་ཁྱེད་རང་ཚོ་ལ་ངས་གང་བཤད་པ་དེ་ད་དུང་གསལ་དུ་བཏང་ནས་བསླབ་ཡག་ལ་དཔེ་མི་སྲིད་ཀྱི་ང་གར་ཁྱེད་རང་ཚོས་མ་མཁྱེན་པ་ཚུར་དྲིས་སོང་ན་ད་དུང་དཔེ་མི་སྲིད་ཀྱི་དོ་སྣང་བྱེད་པ་བསྟན་གྱི་ཡོད་རེད། དོ་སྣང་བྱེད་པ་བསྟན་སོང་ན་ང་ཚོ་བསླབ་མཁན་ཡིན་པ་ཡིན་ན་ད་དུང་ཅིག་སེམས་ཤུགས་འཕར་ཡག་ལ་སོགས་པ་དེ་འདྲ་ཡོང་གི་འདུག་རྒྱུ་མཚན་དེ་ལ་དོ་སྣང་བྱེད་ཀྱི་འདུག་བསམ་པའི་དེ་འདྲ་བསམ་པ་དོ་སྣང་བྱེད་ཀྱི་འདུག་བསམ་པའི་གི་དཔེ་མི་སྲིད་ཀྱི་ག་སོ་མ་སོང་ན་བསམ་བློ་འཁོར་བའི་སྐབས་ལ་དེ་ནས་ཡང་དགའ་སྣང་ཡོང་གི་འདུག་བྱས་ཙང་ཁྱེད་རང་མདོར་བསྡུ་བས་ན་ཁྱེད་ཚོ་མ་མཁྱེན་པ་ག་རེ་ཡོད་པ་ཡིན་ན་ཡང་ཚུར་ལ་བཀའ་འདྲི་གནང་རོགས་གནང་ཞུ་གི་ཡིན། དེ་ཆབས་ཅིག་འདི་དང་ཆབས་ཅིག་ད་ག་ན་ག་ས་འདི་མཚམས་འཇོག་ཞུ་གི་ཡིན། མཚམས་འཇོག་ཞུ་བ་དང་ཆབས་ཅིག་དེ་ནས་མ་མཁྱེན་པ་ཡོད་པ་ཡིན་ན་ཚུར་ལ་བཀའ་འདྲི་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་ཆེ།